བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་4དང་། ཕྱི་ལོ་2014ལོའི་ཟླ་བ་11པའི་ཚེས་པ་26གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། བོད་ནང་གི་བོད་མི་རྩོམ་པ་པོ་དང་ཤེས་ཡོན་ཅན། ཆབ་སྲིད་བཙོན་ཟུར་སོགས་ཁག་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་མཆོག་ལ་བོད་ནང་གི་ཛ་དྲག་གནས་སྟངས་འཁོད་པའི་ཞུ་སྙན་ཞིག་ཕུལ་འདུག། བོད་ཁམས་དཀར་མཛེས་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་ཡོད་པ་རེད་འདུག། ད་ག་ནང་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོང་ཉིད་ཞེས་པའི་དགོས་དོན་དང་། སྟོང་ཉིད་ཀྱི་ནང་གསེས་རྒྱུ་འབྲས་རྟེན་འབྱུང་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་ནང་གི་བོད་མི་རྩོམ་པ་པོ་དང་ཤེས་ཡོན་ཅན། ཆབ་སྲིད་བཙོན་ཟུར་སོགས་ཁག་ཅིག་གིས་བོད་ནང་གི་ཛ་དྲག་གནས་སྟངས་འཁོད་པའི་ཞུ་སྙན་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་མཆོག་ལ་ཕུལ་འདུག། འགན་འཛིན་སྐུ་ཞབས་ཛའིད་རཱད་ཨལ་ཧུ་སེན་མཆོག་བོད་ནང་གཟིགས་སྐོར་ལ་ཕེབས་རྒྱུའི་ཐོག་རྒྱ་ནག་གཞུང་དང་བཀའ་བསྡུར་གནང་བཞིན་ཡོད་པ། ཁོང་རང་ངོས་ནས་དེ་སྔ་ལས་གནས་གསར་པ་འདི་བཞེས་པའི་སྐབས་སུ་གསུངས་ཡོད་པ་རེད། ད་ལན་བོད་ནང་ནས་གནས་ཚུལ་འདི་དང་འབྲེལ་བོད་མིའི་རྩོམ་པ་པོ་དང་ཤེས་ཡོན་ཅན། ཆབ་སྲིད་བཙོན་ཟུར་བཅས་འདུས་པའི་མི་20ཡི་མིང་རྟགས་འཁོད་པའི་བོད་དོན་ཞུ་སྙན་ཞིག་ཁོང་ལ་བཏང་ཡོད་པ་རེད། ཞུ་སྙན་ནང་གཙོ་བོ་བོད་ནང་གཟིགས་ཞིབ་ཕེབས་པའི་སྐབས་ལ་རྒྱ་ནག་གཞུང་གི་མགོ་སྐོར་བསླུ་བྲིད་འོག་མ་ཚུད་པ་གནང་སྟེ། བོད་ཀྱི་དངོས་ཡོད་གནས་སྟངས་མཁྱེན་པ་གནང་རོགས་ཞེས་བཀོད་ཡོད་པ་རེད་འདུག། ད་ག་ནང་བཞིན་བོད་ནང་རང་ལུས་མེར་སྲེག་བཏང་མཁན་གྱི་ནང་མི་ཉེ་འབྲེལ་ཚོ་ཐུག་འཕྲད་གནང་སྟེ། གནས་སྟངས་ཇི་འདྲ་ཞིག་གི་འོག་ནས་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་ཁག་ཤེས་རྟོགས་ཡོང་ཐབས་གནང་རོགས་ཅེས་ཡང་འབོད་སྐུལ་ཞུས་འདུག། བོད་ནང་གི་དངོས་ཡོད་དཀའ་ངལ་གསལ་སྟོན་བྱས་པའི་ཞུ་སྙན་འདི་བཞིན་གློག་འཕྲིན་བརྒྱུད་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་བཏང་འབྱོར་བྱུང་འདུག། ང་ཚོའི་ད་ལྟ་དེ་ལྟེ་གནས་ཁང་ལ་ཉེ་ཆར་ཨ་ནི་བོད་ནས་ད་ལྟ་ཞུ་ཡིག་ཅིག་འབྱོར་སོང་། འདི་ཞུ་ཡིག་འདི་སྤྱི་བཏང་ནས་འདིར་བཞག་དམིགས་བསལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་འགན་འཛིན་སྐུ་ཞབས་ཛའིད་ཨལ་རཱད་ཧུ་སེན་ཁོ་རང་གསར་པ་འཁོད་རེད་བ། ཉེ་ཆར་ཁོ་རང་ད་ལྟ་བོད་ནང་ལོགས་ལ་ད་བོད་དང་རྒྱ་ནག་ས་ཁུལ་ཁ་ཤས་ཅིག་ལ་ཨ་ནི་ཁོ་རང་གདན་འདྲེན་ཞུ་ཡས་ད་རྒྱ་ནག་གཞུང་ངོས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་རེ་ཡིན་པ་དང་འདི་གའི་སྒང་ལ་ལྟ་རྟོག་བྱས་ད། ལྟ་སྐོར་འགྲོ་ཡ་གི་དེ་འདྲའི་གི་ཡང་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཅིག་ཆགས་ཡོད་རེད་བ། དེའི་ཐོག་ནས་ནི་བོད་ནང་ལོགས་ནས་ནི་ད་ལྟ་ཞུ་ཡིག་ཅིག་ནི་སྐུ་ཞབས་ད་ལྟ་ཁོ་རང་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཁོ་རང་མཆོག་ལ་བོད་ལ་ཕར་མ་ཕེབས་སྔོན་ལ་ནི་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་འདྲའི་གི་ཡང་དེ་ནང་ལོགས་ཁོ་རང་ཚོ་གི་གནད་དོན་མང་པོ་ཅིག་བཤད་བཞག་དམིགས་བསལ་ནི་དོན་ཚན་བདུན་འཁོད་བཞག་ལགས། ད་ལྟ་ང་ཚོས་ཧ་གོ་ཡ་ལ་དེའི་ནང་ལོགས་ལ་ད་ལྟ་བོད་མི་གི་ད་ལྟ་ཞུ་སྙན་ཕུལ་མཁན་ཁོངས་ལ་ཨ་ནི་རྩོམ་པ་པོ་དང་འདུག་ཤེས་ཡོན་ཅན་སློབ་ཕྲུག་དགེ་རྒན་འདུག་ཅིག་མང་པོ་ཅིག་ད་སྒྱུ་རྩལ་བ་ཅིག་ཆགས་ཀྱི་ཡོད་ས་རེད། ད་ཁོང་ཚོ་མི་ཁྱོན་གྲངས་མི་20རུ་ཞིག་ཆགས་ཀྱི་ཡོད་ས་རེད། ད་འདི་གི་ནང་ལོགས་ལ་སྤྱིར་བཏང་ཞུ་སྙན་འདི་གི་ནང་ལོགས་ལ་བོད་ནང་གི་དཀའ་ངལ་གྱི་དོན་ཚན་འདྲ་བོ་ཅིག་མ་སོང་ན་ག་རེ་ག་རེ་འཁོད་ཡོད་མེད་ཅིག་གསུང་རོགས་གནང་དང་། ལགས། ད་ད་ལྟ་ཁོ་རང་ཚོ་གི་ད་ལྟ་སྙན་ཞུ་འདིའི་ནང་ལོགས་ལ་བོད་ནང་ལོགས་ནས་ད་མིང་ད་མི་སྙན་ཞུ་ནང་ལོགས་མིང་རྟགས་བཀོད་མཁན་ཅིག་ཡོད་ར། ད་མཚན་རྟགས་བཀོད་མཁན་འདི་མི་20འདི་ཁོ་རང་ཚོ་ད་ཤེས་ཡོན་ཅན་རྐྱང་རྐྱང་བྱས། ཨ་ནི་ད་ག་ནང་བཞིན་སློབ་གྲྭའི་གི་སློབ་མ། ད་ག་ནང་བཞིན་ཨ་ནི་ཡང་དེ་འདྲའི་ག་རེ་གཙུག་ལག་སློབ་གྲྭ་ཕེབས་མཁན་གྱི་ཡང་སློབ་མ་ཁ་ཤས་དང་དེ་ནས་ཨ་ནི་དགེ་རྒན་དེ་འདྲའི་ཁ་ཤས་ཚང་མ་དེ་ད་ག་རང་རེད་ཤག་ཨ་ནི་ད་ཁོ་རང་ཚོ་འདི་ནང་ལོགས་ལ་གནས་ཚུལ་ད་ག་ལབ་དགོས་རེད། དམིགས་བསལ་ད་ང་ཚོ་འདུག་ལྟར་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་འགན་འཛིན་མཆོག་ཨ་ནི་བོད་ནང་ལོགས་ལ་ད་ཕེབས་ཡ་གི་དེ་འདྲའི་གི་གནས་ཚུལ་ཆགས་དུས་ཨ་ནི་ཁོ་རང་ཚོ་གི་ཨ་ནི་ཞུ་ཡིག་ནང་ལོགས་ལ་ཨ་ནི་ཕར་ཕེབས་དུས་ཙམ་པ་ལ་ཨ་ནི་མ་ཕེབས་སྔོན་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚན་པ་ཁོ་རང་ངོས་ནས་ཨ་ནི་ཡང་ལས་ཀ་མང་པོ་ཅིག་བྱེད་ཐུབ་རེད། དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་དངོས་ཡོད་གནས་སྟངས་ག་རེ་ཡིན་པ་ཧ་གོ་ཡ་གི་ཆེད་དུ་ཨ་ནི་ཡང་ལམ་ཁ་མང་པོ་ཅིག་ཡོད་རེད། འདི་ཁྱེད་རང་ཚོ་བྱེད་ཐུབ་ན་ཡག་པོ་རེད་ཟེར་ན་འདི་འདྲའི་ཁོ་རང་ཚོ་འདི་ནང་ལོགས་ལ་བསམ་འཆར་ཁ་ཤས་ཤིག་བཏོན་ཤག་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ལྟ་སྐོར་འགྲོ་བ་རེད་བཞིན་ནས་ཚང་མ་རྒྱ་ནག་གཞུང་ཁོ་རང་གི་ལས་བྱེད་དང་ཁོ་རང་ཚོ་བཀོད་སྒྲིག་བྱེད་པའི་བྱེད་སྐྱོ་གི་འོག་ལ་འགྲོ་བ་ཁྱེར་བ། བྱས་ཙང་ཞེ་པོ་ཞིག་སོ་སོའི་ངོས་ནས་གལ་ད་བྱེད་ཡ་ཡོད་མ་རེད། འདི་ཁོ་རང་ཚོ་གི་ད་ག་རང་འདི་ན་སྙན་ཞུ་ནང་གསལ་པོ་བཀོད་ཤག་ཞེ་པོ་ཞིག་གལ་བྱེད་ཡ་ཡོད་མ་རེད། མང་ཆེ་ཚང་མ་ཁོ་རང་ཚོ་གི་གྲ་སྒྲིག་བྱེད་ཀྱི་རེད། རྒྱ་ནག་གཞུང་ཡིན་ནས་ཕར་མ་ཕེབས་སྔོན་ལ་ད་ཡང་མ་ཕེབས་སྔོན་ལ་ཡང་ཁྱེད་རང་ཚོ་གི་གནས་སྟངས་འདི་ག་ལ་མགོ་ཡག་པོ་ཚུགས་ཅིག་ཡང་ལམ་ཁ་གཞན་པ་གཞན་པ་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་འདྲ་བོ་ཆ་བཞག་ན་བོད་མི་མང་པོ་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཆ་དང་ད་ཅིག་ཡོད་ར། ད་ལྟ་ཁ་ལོ་ཁྲིམས་ཡིག་ཁག་དང་འདི་གས་དེ་ཞེ་པོ་ཅིག་མགོ་ཚུགས་ཡོད་མ་རེད། ད་འདི་རྒྱ་ནག་གཞུང་ཁོ་རང་གི་སྲིད་ཇུས་དེ་མང་པོ་ཅིག་ད་འབྲེལ་བ་ཆགས་ཀྱི་བསྡད་ཡོད་རེད། ཡིན་ནའི་འདི་ཧ་མ་གོ་དུས་ཨ་ནི་ཕར་མ་ཕེབས་སྔོན་ལ་ཨ་ནི་དཔེར་ན་ཆ་བཞག་ན་བོད་ཡིག་ནང་ལོགས་ཡིན་ནའི་རེད། ག་ནས་ཡིན་ནའི་ཡང་དྲ་རྒྱ་འདྲ་བོ་ཅིག་བཟོས་པ་རེད་བཞིན་ནས་རང་དབང་གི་ཐོག་ནས་ཡང་ཅིག་དྲ་རྒྱ་བེད་སྤྱོད་བྱེད་ཐུབ་ཡ་གི་དྲ་རྒྱ་ཅིག་བཟོས་ནས་རེད། གང་ཅི་དྲ་རྒྱ་འདི་ག་ལ་དཔེར་ན་ཆ་བཞག་པ་རེད་ན་བོད་ནང་ལོགས་ལ་མི་མང་པོ་ཅིག་སོ་སོ་གི་ཅིག་སེམས་པའི་སྡུག་བསྔལ་མང་པོ་ཅིག་བཤད་ཡ་ཡོད་པ་རེད་བཞིན་ན་འདི་གས་འདི་ག་ལ་བྲིས་ཆོག་ཡ། ཐད་ཀར་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་སྐུ་ཞབས་ཁོ་རང་འགན་འཛིན་མཆོག་ལ་ ཐད་ཀར་འདི་གའི་སྙན་ཞུ་དེ་སླེབས་ཐུབ་ཡ། མི་མང་དཀྱུས་མ་ནས་དཀྱུས་མ་སུ་ཡིན་ནའི་གི་དེ་གི་སྒང་ལ་དྲ་རྒྱ་སྒང་ལ་འགྲོ་ཐུབ་ན། ད་དཔེར་ན་ཆ་བཞག་འདི་འདྲའི་འདྲ་བོ་འདྲ་ར། ཁོ་རང་ཚོ་གི་འདི་འདྲའི་མང་པོ་ཅིག་འདུག་ན། འདི་ནང་ལོགས་ད་ཅིག་བསམ་འཆར་འདྲ་བོ་ཞིག་བཏོན་བྱས་ནི་ཡང་ལམ་ཁ་མང་པོ་ཅིག་ཁོ་རང་ཚོ་ངོས་ནས་ཅིག་འདུག་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ན་འདི་འདྲའི་མང་པོ་ཅིག་འཁོད་ཤག་ལགས། ད་ད་ལྟ་ཞུ་སྙན་འདི་དེ་ཨ་ནི་ད་ལྟ་རྣམ་པ་ཚོའི་ལྟེ་གནས་ཁང་གི་བརྒྱུད་བྱས་འདུག་ཟེར། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཨ་ནི་འགན་འཛིན་མཆོག་ལ་འདུག་འབུལ་ཡས་ཀྱི་ད་ཅིག་བརྒྱུད་ལམ་འདྲ་བོ་ཅིག་འདུག་ཟེར་ནས་བྱུང་རེད། འདི་བྱེད་དུས་ཨ་ནི་རྣམ་པ་ཚོའི་ངོས་ནས་འདི་ཕར་ཞུ་སྙན་གྱི་འདི་དེ་ཅིག་དོན་འབྲས་འདྲ་བོ་ཅིག་ག་ག་ཙམ་ཅིག་ཡོང་གི་རེད་དགོངས་ཀྱི་འདུག། སྤྱིར་བཏང་ནས་ད་གྲུབ་འབྲས་ག་ཚོད་ཐོན་གྱི་ཡོད་མེད་དེ་ད་ཁོ་སྤྱིར་བཏང་ནས་བཤད་ཐུབ་མ་རེད་ད་ལྟ་ནས། ཡིན་ནའི་ད་ལྟ་འདི་ཡིག་ཆ་འདི་དཔེར་ན་ཆ་བཞག་ན་ང་ཚོ་བོད་ནས་བྱུང་བའི་གི་ད་ལྟ་ཞུ་ཡིག་འདི་ང་རང་ཚོ་ལྟེ་གནས་ཁང་ངོས་ནས་ཧ་ཅང་གི་གལ་ཆེན་པོ་ཡིག་ཆ་ཞིག་བརྩིས་ཡོད། དཔེར་ན་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་ཐོག་ནས་ལྟ་བ་ར་གཞི་ནས་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ག་ལབ་དགོས་རེད། རྒྱ་ནག་གཞུང་གིས་ནམ་རྒྱུན་ནས་ད་ཅིག་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་བར་ལ་འབྲེལ་བ་མང་པོ་ཅིག་ད་བར་དུ་ཆགས་བསྡད་ཡོད་རེད། འབྲེལ་བ་ཡག་པོ་ཞིག་ད་གང་ཡང་ཡོད་མ་རེད་དེ། དེ་ནས་ཅིག་ཆགས་བསྡད་ཡོད་ར། འདིའི་ནང་ལོགས་ལ་གི་བརྒྱུད་རིམ་འདི་ནང་ལོགས་ལ་ཡང་ཅིག་བོད་ནང་ལོགས་ཁོ་རང་ནས་བོད་མི་འདི་ཚོ་སོ་སོ་སྲོག་ཁོ་རང་བློས་བཏང་ན་ཧ་གོ་གི་རེད་དེ། ཡིག་ཆ་འདི་འདྲ་བཏང་བར་ཞིག་ན་འཇུས་ན་ད་ལམ་སང་མྱང་ཡ་ཡིན་པ། ད་ཡིན་ནའི་ཚང་མ་འདུག་བློས་བཏང་བྱས་ཡི་གེ་འདི་ཚོ་ཁོ་ཚོ་མར་བཏང་བྱེད་དུས་བོད་མི་འདི་ཚོ་གིས་སོ་སོ་གི་ག་ཚོད་མྱངས་ནས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་དང་དེ་གའི་ཁྲིམས་དང་དེ་གའི་ལ་ཁོང་ཚོས་ཀྱི་བརྩི་འཇོག་བྱེད་བྱས་ཡིད་ཆེས་བྱེད་བྱས། བེད་སྐོར་གཅིག་ཆགས་ཀྱི་རེད་ལབ་ན་ཁོང་ཚོས་ཀྱི་སེམས་ནང་ཡིད་ཆེས་བྱེད་བྱས་ཡི་གེ་དེ་ཚོ་མར་བཏང་གི་ཡོད་དུས། དེའི་དཀོན་མཆོག་གསུམ་ཨ་ནི་གཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་མཆོག་ཡིན་ནའི་རེད། དངོས་གནས་ཁོ་རང་འདི་ག་ལ་ཅིག་ཡིག་ཆ་དེ་ཚོ་ནམ་རྒྱུན་ང་ཚོ་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་རང་དབང་ཅན་གྱི་ས་ཆ་ལ་བསྡད་ཡོད་རེད། ད་སོ་སོ་རང་དབང་ཡོད་རེད། ཡི་གེ་ག་རེ་བཏང་ནས་སྙན་ཞུ་ག་རེ་བཏང་ནས་དེ་འདྲ་ཅིག་མིན་པ་བྱས། འདི་དངོས་གནས་ཁོ་རང་མི་མྱང་རྒྱུ་ཅིག་ད་དཔེ་ཁོ་རང་མྱང་གི་ཡོད་ཧ་གོ་ནས་ཡི་གེ་དེ་བྲིས་བྱས་ད་སོ་སོ་གི་སེམས་ཀྱི་དཀའ་ངལ་ཚང་མ་མར་སྟོན་རྒྱུ། ད་དེ་འདྲ་ཅིག་ཨ་ནི་དངོས་གནས་ཁོ་རང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཀྱི་ལས་སླ་བོ་བྱས་ནས་འདུག་བྱས་མེད་བཏང་ན་འགྲིག་གི་མེད་པ་ཙང་། བྱས་ཙང་ང་ཚོའི་གི་རེ་བ་ད་མང་པོ་ཞུ་ཡོད། སྙན་ཞུ་དེ་ཡར་ཕུལ་བྱས་དངོས་གནས་ཁོ་རང་ཕ་ནས་ཅིག་ཁོ་རང་ཚོ་གིས་ག་རེ་བྱེད་ཐུབ་ཐུབ་ཅིག་དཀའ་ངལ་མང་པོ་ཡོད་རེད། དངོས་གནས་ཁོ་རང་ཅིག་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་ཁོ་ཅིག་གཞུང་མང་པོ་ཅིག་གིས་བཙུགས་རྒྱུ་གི་ཚོགས་པ་ཅིག་ཆགས་དུས་ཙམ་པ་ལ། གཞུང་ལབ་དུས་ཙམ་པ་ལ་ད་ལས་ཀ་བྱེད་སྟངས་ལོགས་ཀ་ཅིག་ཡོད་དུས་ཡང་ཅིག་ཆབ་སྲིད་ཀྱི་རྐྱེན་དང་མང་པོ་ཅིག་དཔལ་འབྱོར་དང་མང་པོ་ཅིག་ལ་འགྲོ་གི་རེད་བ། གནོན་ཤུགས་བ་ལ། ཡིན་ནའི་ད་ང་ཚོས་ད་ལྟ་འདི་ཡི་གེ་འདི་བེད་ཁོ་ར་མི་བེད་ཁོ་ར་སྐད་སྒང་ལ་བྲིས་བཞག་རྒྱུ་མི་ཅིག་གིས་ལས་ཀ་བྱེད་རྒྱུ་ཅིག་གིས་ད་ཅིག་ཆགས་ཀྱི་ཡོད་རེད། དཔང་པོ་ཆགས་དུས་ཙམ་པ་ལ་འདི་ཡ་མེད་བཏང་ན་འགྲིག་གི་ཁོ་ར་མ་རེད། ད་ང་ཚོའི་འགྲོ་བ་མིའི་ཐོབ་ཐང་བཙུགས་རྒྱུ་གི་ད་ག་འདྲ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་བཙུགས་རྒྱུ་གི་ལྟ་གྲུབ་དང་མང་པོ་ཞིག་ར་དེ་གའི་ཚང་མ་རྡོག་རོལ་བཏང་བ་དེ་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་གཉིས་པ་དེ་ང་ཚོ་གི་རེ་བ་ག་རེ་ཡོད་ལབ་ན། ཡི་གེ་འདི་གའི་ནང་ལོགས་ལ་དངོས་ཡོད་གནས་སྟངས་མང་པོ་ཅིག་བྲིས་ཡོད་རེད། འདི་གའི་དེ་ཁོ་རང་ཚོ་ཀློག་བྱས་ང་ཚོས་ཨ་ད་དབྱིན་ཇིའི་ནང་ལ་བསྒྱུར་བཞིན་པ་ཡིན། དེའི་རྗེས་ལ་རྒྱ་སྐད་ནང་ལོགས་ལ་བསྒྱུར་ཡས་ཀྱི་ང་ཚོ་འཆར་གཞི་ཡོད། ཨ་ནི་རྒྱ་ཡིག་ཐོག་ནས་བྲིས་པ་རེད་ཞེ་ན་ཡང་མང་པོ་ཅིག་ལ་མར་ཁྱབ་ན་ཡག་པོ་ཅིག་མཐོང་གི་འདུག་ང་ཚོས། བྱས་ཙང་ཀ་ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་འགན་འཛིན་མཆོག་ཡིན་ནའི་ཀྱི་ད་ལྟ་གསར་པ་ལས་ཀ་གསར་པ་རེད། ཨ་ནི་བོད་སྐོར་ལ་ཡང་ཅིག་ཁོ་རང་ལ་ཡ་གི་གནས་ཚུལ་མང་པོ་ཅིག་མགོ་ཚོས་ཡ་དང་། ཁོ་རང་ཚོ་ལས་བྱེད་ནང་ལོགས་ལ་གི་གནས་ཚུལ་མང་པོ་ཅིག་མགོ་ཚོས་ཡ་དང་འདི་གས་ལ་ཐུགས་ཕན་ཧ་ཅང་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་ལགས། ཨ་ནི་ད་ནས་ང་ཚོ་འདུག་སེ་འདི་གི་གནས་ཚུལ་བརྒྱུད་བྱས་ཧ་གོ་ཡ་ལ། ད་ལྟ་དོན་ཚན་གཅིག་ནང་ལ་འདུག་སེ་བཀོད་ཡོད་ས་རེད། ཨ་ནི་བོད་པ་རང་ངོས་ནས་སོ་སོའི་གི་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཅིག་བསམ་ཚུལ་འདོན་ཡ་དང་ཡང་ན་ཐེ་ཇུས་བྱེད་ཡ་ལ་འདུག་སེ་གི་རང་དབང་ཁྱོན་ནས་མི་འདུག་ཨ་ནི་འདི་དང་མཉམ་དུ་ཅིག་ཡང་འདི་འདུག་སེ་འབོད་སྐུལ་གནང་ཤག་ད་ལྟ་རང་ལུས་མེར་སྲེག་བཏང་མཁན་ད་ལྟ་བར་དུ་བོད་ནང་ནས་ཅིག་130་ལྷག་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་གི་ནང་མི་དངོས་སུ་ཐུག་འཕྲད་བྱས་བྱས། ཨ་ནི་ཅིག་གནས་ཚུལ་ག་འདྲ་ཅིག་གི་འོག་ནས་ད་ལྟ་རང་ལུས་མེར་སྲེག་བྱུང་ཡོད་པ་འདུག་སེ་གནས་ཚུལ་རྒྱུས་ལོན་ཡོང་ཡས་ཀྱི་ཨ་ནི་འདུག་སེ་འབོད་སྐུལ་ཅིག་གནང་བཞག་འདི་ཡིན། ད་ལྟ་ཁོ་རང་ཚོ་གི་འདི་ནང་ལོགས་ལ་དོན་ཚན་བདུན་ནང་ལོགས་ལ་ཁོ་ཚོ་གི་ཤུགས་ཆེན་པོ་ངོས་ནས་བཤད་ཡས་དེ་ད་དཔེར་ན་ཆ་བཞག་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་སྐུ་ཚབ་མཆོག་ཕར་ཕེབས་དུས་ཙམ་པ་ལ་ཨ་ནི་ས་ཆ་ག་པར་འགྲོ་ཡིན་ནའི་རེད། མི་སུ་ཐུག་ཡིན་ནའི་རེད། འདི་གའི་ཚང་མ་རྒྱ་ནག་གཞུང་ཁོ་རང་ཚོས་སྔོན་ནས་ཐག་གཅོད་བྱེད་དགོས་རེད། བྱས་ཙང་ཀ་ཨ་ནི་དངོས་ཡོད་གནས་ཚུལ་ཧ་གོ་འདོད་ཡོད་པ་རེད་ཞུས་ན་བོད་ནང་ལོགས་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཀྱི་ཨ་ནི་ཕ་གིར་ཕེབས་དུས་ཙམ་པ་ལ་ཨ་ནི་ང་ས་ཆ་འདི་ལ་འགྲོ་གི་ཡིན། ང་མི་འདི་ཚོ་ཐུག་གི་ཡིན་ཟེར་འདི་བཤད་ཐུབ་ཡ་གི་དངོས་གནས་ཁོ་རང་གདེང་ཚོད་དང་འདི་ག་ཅིག་སོ་སོ་ལ་དགོས་རེད་ཟེར་འདི་འདྲ་བཤད་ཡོད་རེད། ད་དཔེར་ན་ཆ་བཞག་ན་ས་ཆ་ཁོ་རང་ཚོ་གི་ག་རེ་བཤད་ཡོད་ལབ་ན་འདི་ནང་ལོགས་ལ་ཨ་མདོ་རྔ་པ་བྱས། ཨ་ནི་ད་ག་ནང་བཞིན་ཆབ་མདོ་ཁམས་འདི་བ། ཁམས་ས་ཁུལ་ཆབ་མདོ་འབྲི་རུ་རྫོང་དེ་བ་ལ་ད་རྙོག་དྲ་དཔེ་མང་པོ་ཆགས་ཡོད་ར་ཉེ་ཆར། བྱས་ཙང་ཨ་ནི་མི་ག་འདྲ་ཅིག་ལ་ཐུག་དགོས་ལབ་ན་ཨ་ནི་རང་ལུས་མེར་སྲེག་ཆགས་ཀྱོག་གི་མི་འདྲ་བོ་ད་ད་ལྟ་ཡང་ཁ་ཤས་ཡང་མ་གྲོངས་བྱས་འདུག་ལྷག་བསྡད་ཀྱོག་འདྲ་ཡོད་སྲིད་ཀྱི་རེད་བ། ཨ་ནི་འདི་གས་འདི་ཐུག་འཕྲད་བྱེད་ཡ་ད་ག་ནང་བཞིན་འདི་གས་ཀྱི་ནང་མི་ད་སྤུན་ཀྱག་རེ་བོ་ཡོད་རེད་ཤེ་ན་སྤུན་ཀྱག་དེ་ཚོ་ཐུག་ཡ། ཨ་ནི་ད་ག་ནང་བཞིན་ཨ་ནི་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་དཔེར་ན་ཆབ་སྲིད་བཙོན་པ་དེ་ཚོ་གནས་སྟངས་ག་རེ་ཡིན་པ། ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་བཙོན་ཁང་ནང་ལ་འགྲོ་ཚར་བྱས་མར་ཐོན་ནས་ད་ཉམས་མྱོང་ཁོ་རང་ཚོ་ག་རེ་བཤད་འདི་གས་སྐད་ཆ་བཤད། ཨ་ནི་དེ་ནས་ཨ་ནི་ཅིག་གྲོང་ཚོ་འདྲ་བོ་ཅིག་ནས་འདི་ནང་ལོགས་ལ་ཡང་ནམ་རྒྱུན་འགན་འཁྱེར་བསྡད་མཁན་བོད་པ་ཨ་ནི་ཡོད་པ་རེད་ཤེ་ན། ཨ་ནི་ད་ག་ནང་བཞིན་མི་དཀྱུས་མ་ནས་དཀྱུས་མ་ལ་སྐད་ཆ་བཤད་བྱས་གང་བྱས་འདི་གས་ཨ་ནི་ཅིག་ཁོང་ཚོས་ཀྱི་བསམ་ཚུལ་འདི་ཚོ་བསྡུ་རུབ་བྱས་ཧ་ཅང་གི་གལ་ཆེན་པོ་རེད་ཟེར་ལ་ཁོང་ཚོས་ཀྱི་འདི་ནང་དམིགས་བསལ་འཁོད་ཤག་ལགས། ད་བར་རྒྱ་ནག་གཞུང་གིས་བོད་དང་བོད་མིའི་སྟེང་དྲག་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པར་བརྟེན། ཕྱི་ལོ་2009་ལོ་ནས་བཟུང་བོད་ནང་ཁྱོན་བོད་མི་132་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། དེའི་ནང་ནས་བོད་མི་113་འདས་གྲོངས་སུ་གྱུར་བ་དང་གསོན་པོར་གནས་པའི་བོད་མི་ཁག་ཅིག་རྐང་ལག་གཏུབ་དགོས་ཐུག་པའི་ཡ་ང་བའི་གནས་སྟངས་ཡང་བྱུང་ཡོད་པ་རེད། ད་རེས་ཀྱི་ཞུ་སྙན་འདིའི་དམིགས་ཡུལ་གཙོ་བོ་ཡང་མཉམ་འབྲེལ་རྒྱལ་ཚོགས་བརྒྱུད་གོང་ལ་ཞུས་པའི་བོད་ནང་གི་དངོས་ཡོད་དཀའ་ངལ་མཚོན་པའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་། ཁོར་ཡུག་གཏོར་བཤིག་ལ་སོགས་པའི་གནས་སྟངས་ཁག་འཛམ་གླིང་ཡོངས་ལ་གསལ་སྟོན་བྱས་པའི་བརྒྱུད་བོད་དོན་དཀའ་ངལ་སེལ་ཐབས་ཡོང་བའི་རེ་འདུན་བྱེད་བཞིན་པ་རེད། ཟླ་བ་འདིའི་ཕྱི་ཚེས་22་ཉིན་བོད་ཁམས་དཀར་མཛེས་ཁུལ་དར་རྩེ་མདོ་རུ་ས་ཡོམ་གྱི་གོད་ཆག་བྱུང་འདུག་གནས་ཚུལ་ཐོན་གསལ་ལ་གོད་ཆག་དེའི་འོག་མི་ལྔ་ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། མི་50་ལྷག་ལ་རྨས་སྐྱོན་ད་ག་ནང་བཞིན་སྡོད་ཁང་མང་པོ་ཞིག་ལ་གནོད་སྐྱོན་ཕོག་ཡོད་འདུག་བརྒྱུད་ལམ་ཁག་ཅིག་གི་གནས་ཚུལ་སྤེལ་གསལ་ལ་ས་ཁུལ་དེའི་མི་ཉག་རྫོགས་ཆེན་སློབ་གྲྭའི་སློབ་མ་42་ལ་ཡང་རྨས་སྐྱོན་ཕོག་ཡོད་ཚོད་འདུག་ཐེངས་འདིའི་ས་ཡོམ་དེ་བཞིན་བོད་ཀྱི་ས་ཁུལ་རྟའུ་དང་རོང་བྲག་ལྕགས་ཟམ་ནག་ཆུ་སོགས་ལ་ཡང་བྱུང་ཡོད་པ་རེད་འདུག་ཡང་བདུན་ཕྲག་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོང་ཉིད་ཞེས་པའི་གོ་དོན་དང་། སྟོང་ཉིད་ཀྱི་ནང་གསེས་རྒྱུ་འབྲས་རྟེན་འབྱུང་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འཇུག་ནཱ་ལེནྡྲའི་ཨ་ནི་མཁས་གྲུབ་ལ་སོགས་པ་རྣམས་ཀྱིས་ཨ་ནི་སྟོང་པ་ཉིད་འགྲེལ་བཤད་མང་པོ་ཅིག་བསྐྱོན་པ་ཡིན་དུས། ད་སྟོང་ཉིད་རང་གི་གོ་དོན་ངོ་མ་དེ་ག་རེ་རེད་ཟེར་ནས་ད་དྲིས་པ་འདི་ལ། ད་སྤྱིར་བཏང་སྟོང་ཉིད་ཀྱི་འགྲེལ་བཤད་རྒྱས་པ་དེ་མ་འོངས་པ་ཡོང་རྒྱུ་བྱས། ད་ད་རིང་འདི་ད་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྟོང་པ་ཉིད་ཀྱི་གོ་དོན་ག་འདྲ་ཅིག་གསུངས་ཡོད་པ་འདི་གཅིག་ད་སྙིང་པོ་བྱས་ནས་མར་ཅིག་ཞུ་འདོད་བྱུང་སོང་། ད་དེ་ལ་ཡ་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་དེ་ད་གིན་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར་ནས། དེ་ཟེར་དུས་ཙམ་པ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་སྟོང་པ་ཉིད་རེད་ཟེར་གསུངས་ཡོང་དུས། དེ་ལ་ཡང་གོ་དོན་གཉིས་ཡོད་རེད། ཁྱད་གཞི། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པའི་རྟེན་འབྱུང་ཁྱད་པར་གྱི་གཞིར་བཞག་ནས། རྟེན་འབྱུང་ཡིན་མཁན་གྱི་བརྟེན་ནས་བྱུང་བ་ཡིན་མཁན་གྱི་ཆོས་གཅིག་གི་སྟེང་དུ་ཨ་ནི་སྟོང་པ་ཉིད་གསུངས་ཡོད་རེད་མ་གཏོགས། རྟེན་འབྱུང་མ་ཡིན་མཁན་རི་བོང་རྭ་ཟེར་ཡ་འདྲ་བོ། མོ་གཤམ་གྱི་བུ་ཟེར་ཡ་འདྲ་བོ་དེ་འདྲས་མེད་ཀྱོག་མེད་ཡ་གི་ཨ་ནི་རིགས་ཀྱི་སྒང་ལ་སྟོང་ཉིད་གསུང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་རི་བོང་རྭ་ཨ་ནི་རང་དབང་གིས་མེད་རང་བཞིན་གྱིས་མེད་ཟེར་ཡ་དང་། བུམ་པ་དང་ཀ་བ་ལ་སོགས་པ་རང་བཞིན་གྱིས་རང་དབང་གིས་མེད་ཟེར་ཁྱད་པར་ཡོད། རི་བོང་རྭ་རང་བཞིན་གྱིས་མེད་ཟེར་དུས་སྟོང་ཉིད་མ་རེད། ཀ་བ་དང་བུམ་པ་དེ་ཚོ་རང་བཞིན་གྱིས་མེད་ལབ་ན་སྟོང་ཉིད་རེད། གང་ཟེར་སྟོང་པ་ཉིད་དེ། སྟོང་པ་ཉིད་ཟེར་དུས་ཁྱད་ཆོས་རེད་བ། ཁྱད་ཆོས་ཟེར་སྐད་ཆ་དེ་བཤད་ཡོང་དུས་ཁྱད་གཞི་གཅིག་གི་སྟེང་དུ་སྐད་ཆ་བཤད་དགོས་རེད་མ་གཏོགས། ཁྱད་གཞི་ཁྱོན་ནས་མེད་པ་ཅིག་སྒང་ལ་ཁྱད་ཆོས་འགྲེལ་བཤད་རྒྱག་ཡ་ཡོད་མ་རེད་བ། དེ་ཡིན་དུས་ཕྱོགས་གཅིག་ནས་དེ་རེད། ཨ་ནི་གཉིས་ནས་ང་ཚོ་ཁ་ནས་མར་ལབ་དུས་ནས་ཆོས་རྣམས་ཀྱི་གནས་ལུགས་ལབ་ཀྱི་ཡོད་རེད་བ། མེད་ཀྱོག་གི་གནས་ལུགས་ལབ་ཀྱི་ཡོད་མ་རེད། མེད་བསྡད་མཁན་གཅིག་གི་གནས་སྟངས་དེ་འགྲེལ་བཤད་རྒྱག་གི་ཡོད་མ་རེད། ཡོད་བསྡད་མཁན་གཅིག་གི་གནས་སྟངས་དེ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་ཙང་ཆོས་རྣམས་ཀྱི་གནས་ལུགས་ཟེར་གྱི་འདུག་བ། དེ་ཡིན་དུས་གོ་རྒྱུ་གཅིག་བྱས། ད་གཅིག་དེ་གནད་འགག་ག་རེ་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་རྟེན་འབྲེལ་བསྟོད་པ་ནང་ལ་གསུངས་པ་ནང་བཞིན་བྱས་ནས། ད་ལྟ་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད་ཟེར་ཡ་དེ་དམ་བཅའམ་བསྒྲུབ་བྱ་ཡིན་པ་རེད། ཆོས་རྣམས་རང་བཞིན་གྱིས་ཡོད་མ་རེད། འོ་ན་ཆོས་རྣམས་རང་བཞིན་གྱིས་ཡོད་མ་རེད་ལབ་ན། ཆོས་ཐམས་ཅད་རང་བཞིན་གྱིས་མེད་པ་དེ་རྒྱུ་མཚན་ག་རེ་རེད་ཟེར་སྐད་ཆ་བཤད་ཡོང་དུས། ཨ་ནི་རྟེན་འབྱུང་རེད་འདུག་བ། བརྟེན་ནས་འབྱུང་བ་རེད་འདུག་བ་བྱས་ནས་དེ་གསུངས་རེད། དེ་ཡིན་དུས་ཙམ་པ་ཡང་རྟེན་འབྱུང་འདི་ཁྱད་གཞི་ལ་བཞག་ནས་དེའི་སྟེང་གི་སྟོང་པ་ཙམ་མ་ཡིན་པ། རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་ཨ་ནི་སྟོང་པ་ཡིན་པ་ཅིག་སྟོང་ཉིད་ཡིན་པ། རང་དབང་གིས་མེད་སྟངས། རང་དབང་གིས་སྟོང་པ་ཡིན་པ་དེ་འདྲ་ཅིག་འགྲེལ་བཤད་རྒྱག་དགོས། དེ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཞེས་པའི་ཚིག་གཉིས་ཁོ་རང་རང་ལ་ཨ་ནི་རྟེན་འབྱུང་ཟེར་ཡ་གི་གོ་དོན་དེ་ཁྱད་གཞི་ལ་བཞག་ཡ་གཅིག་དང་རྒྱུ་མཚན་ལ་བཀོད་ཡ་གཅིག་གཉིས་སླེབས་ཀྱི་འདུག་དང་པོ་འདི་གཅིག་ཞུས། ད་དེ་ནས་རྟེན་འབྱུང་གི་སྒང་ནས་སྟོང་ཉིད་ཀྱི་འགྲེལ་བཤད་ངོ་མ་དེ་མར་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་ ད་ལྟ་ངས་ཀྱི་མར་ཞུ་ཡས་དེ་ད་གཙོ་བོ་ཅིག་གི་ད་མི་སྤྱི་ཡོངས་ཀྱི་གོ་བརྡ་འཕྲོད་ཐུབ་ཡ་ཅིག་གི་ཨ་ནི་འབད་བརྩོན་བསྟེན་བྱས་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་དང་པོ་འདི་ལ་འདི་ཞུ་གི། རྟེན་འབྱུང་ཟེར་ཡ་དེ་ལ་ཨ་ནི་རིམ་པ་གསུམ་ཡོད་ཡིན་པ་རེད། རེད་བ། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་ཡོད་མ་རེད་ཟེར་སྐད་ཆ་བཤད་ཡོང་དུས་རྒྱུ་མཚན་བཀོད་ཡག་གི་རྟེན་འབྱུང་ཡིན་ཙང་ཞེས་པའི་རྟེན་འབྱུང་དེ་ནང་ལ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྒྱུ་འབྲས་རྟེན་འབྱུང་ཟེར་གཅིག་རེད་བ། ད་དེ་ནས་རང་རང་གི་ཆ་ཤས་ལ་བརྟེན་ནས་བྱུང་བའི་ཆ་ནས་རྟེན་འབྱུང་ཟེར་གྱི་འགྲེལ་བཤད་གཅིག་རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བ་ཡིན་པའི་ཆ་ནས་ཨ་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ཟེར་གཅིག་ཨ་ནི་རྟེན་འབྱུང་མི་འདྲ་བ་གསུམ་ཡོད་རེད། དང་པོ་ངས་ག་རེ་ཞུ་འདོད་འདུག་ལབ་ན་རེ་རེ་ནས་འགྲེལ་བཤད་དེ་མ་ཞུ་གོང་ལ། རྟེན་འབྱུང་ཟེར་ཡ་གི་རྟེན་ཟེར་ཡ་དེ་གཞན་ལ་བརྟེན་ནས་ཟེར་མཁན་ཅིག་གོ་དགོས། རྟེན་ཟེར་དུས་གཞན་ལ་བརྟེན་ནས། འབྱུང་ཟེར་ཡ་དེ་ལ་དབུ་མ་རང་རྒྱུད་པ་མན་ཆད་ཀྱི་སེམས་ཙམ་པ་ལ་སོགས་པ་མན་ཆད་ཀྱིས་ག་རེ་གསུང་གི་ཡོད་ལབ་ན། བརྟེན་ནས་འབྱུང་ཞེས་པའི་འབྱུང་བ་དེ་སྐྱེས་པ་ལ་ཡང་སྦྱར་ནས། དཔེར་ན་ང་རང་ཚོ་ཞིང་ཁ་འདྲ་པོ་དེ་འདྲའི་དང་ཨ་ནི་དེ་འདྲའི་ལ་ཡང་ས་བོན་ཅིག་བཏབ་པ་ཡིན་ན་ས་བོན་གྱི་རྒྱུ་དང་རྐྱེན་དེ་ལ་བརྟེན་ནས་ཨ་ནི་འབྲས་བུ་ལོ་ཏོག་སྐྱེས་བྱུང་ད་བྱུང་སོང་ཟེར་བརྗོད་ཡོད་རེད་པ། དེ་རང་མ་གཏོགས་འགྲེལ་བཤད་ཡོད་མ་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གིས་འབྱུང་ཟེར་ཡ་དེ་ཡིན་གཅིག་མིན་གཅིག་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་ཡ་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་མཁན་གྱི་རིགས་དེ་ཚོ་བརྟེན་ནས་འབྱུང་བ་ད་བཤད་མི་དགོས་པ་བྱས་ཡིན་པ་བྱས། ནང་པ་སྤྱིའི་ལྟ་གྲུབ་རེད་བ། བཤད་མི་དགོས་པ་བྱས། དེའི་སྒང་ལ། གཞན་ལ་བརྟེན་ནས་ཁོ་ཡོད་པ་ཅིག་ཆགས་ཐུབ་ཀྱི་འདུག་ན། གྲུབ་ཐུབ་པ་ཅིག་ཡོང་གི་འདུག་པ་ཡིན་ན་དེ་ཡང་རྟེན་འབྱུང་རེད། དེ་ཟེར་དུས་འབྱུང་ཞེས་པའི་གོ་བ་དེ་སྐྱེས་པ་ཙམ་མ་ཡིན་པ། སྐྱེས་པའི་གི་སྟེང་དུ་ད་དུང་གྲུབ་ཐུབ་པ། ཡོད་ཆོག་པ། ཡོད་ཐུབ་པ། ཆགས་ཐུབ་པ། དེ་འདྲས་ཅིག་ལ་ཡང་ཨ་ནི་འབྱུང་ཟེར་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་། དབུ་མ་པའི་ལུགས་དང་ལྷག་པར་མགོན་པོ་ཀླུ་སྒྲུབ་ཀྱི་རྟེན་འབྱུང་ཟེར་གྱི་འབྱུང་གི་གོ་དོན་དེ་ཨ་ནི་བས་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་པ། རྟག་མི་རྟག་གི་རྒྱུ་དང་འབྲས་བུ་ཡིན་མིན་ལ་མ་ལྟོས་པའི་ཤེས་བྱ་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད། སེམས་ཙམ་པའི་མན་ཆད་ཀྱི་རྟེན་འབྱུང་ཞེས་པའི་འབྱུང་དེ་རྒྱུ་དང་རྐྱེན་ལ་སྐྱེས་བསྡད་མཁན་ཅིག་ལ་མ་གཏོགས་འགྲེལ་བཤད་རྒྱག་གི་མེད་པ་ཡིན་དུས་མི་རྟག་པ་རྐྱང་རྐྱང་ཅིག་ལ་རྟེན་འབྱུང་འགྲེལ་བཤད་རྒྱག་པ་མ་གཏོགས་རྟག་པ་ལ་རྟེན་འབྱུང་འགྲེལ་བཤད་སྐྱོན་གྱི་ཡོད་མ་རེད། བྱས་ཙང་འདི་ངས་དང་པོ་ཅིག་ཞུ་འདོད་བྱུང་སོང་། ད་གང་ལྟར་རྟེན་འབྱུང་ཡིན་པའི་ཐོག་ནས་རང་བཞིན་གྱིས་མེད་སྟངས་བྱས། དང་པོ་ཉིད་ལ་ཡ། ད་ངས་ད་རིང་འདི་གོ་བདེ་པོ་ཡོང་བའི་དོན་དག་ལ་འདིའི་སྒང་ནས་ཅིག་ཞུ་གི་ཡིན། ད། རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ཙམ་པ། ཨ་ནི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ནས་གཅིག་ཡོད་རེད། ཨོཾ་ཧེ་དྷརྨ་ཧེ་ཏུ་དེ་པྲ་བྷ་ཝ་ཧེ་ཏུ་དེ་ཏེ་ཁྱཱན་ཏ་ཐཱ་ག་ཏོ་ཧེ་ཝ་ཏ་ཏེ་ཀེ་ཛ་རོ་ཏ་ཨེ་ཝཾ་ཝ་དེ་མ་ཧཱ་ཤྲ་མ་ན་ཡ་སྭཱ་ཧཱ་ཟེར་ནས། ད་དེ་གི་ཨ་ནི། ག་རེ་གསུང་གི་ཡོད་རེད་ལབ་ན། རྒྱུ་འབྲས་རྟེན་འབྱུང་ཟེར་བ། འབྲས་བུ་ཞིག་ད། འབྲས་བུ་ཞིག་སྒྲུབ་པ་དེ་ལ་ངེས་པར་དུ་རང་རང་གི་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་རེད། རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཐོག་ནས་ཨ་ནི་འབྲས་བུ་དེ་ཨ་ནི་ཡོང་ཡ་ཡོད་མ་རེད། དེ་བྱས་རེད་བ། ད་དེ་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་འདི་སྐྱེས་པའི་ཕྱིར་འདི་སྐྱེ་རེད་བ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུས་བྱས་ཞེས་གསུངས་པ་ནང་བཞིན་བྱས། ད་དེ་ལ་ཡ་ད་རྒྱས་པ་དེ་མ་གོ་བ་བྱས་ནས་ད་ལྟ། དཔེར་ན་ཆ་བཞག་པ་ཡིན་ན་རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་དཔེར་ན་ངའི་ལག་པ་དེ་ལ་ད་ལྟ་དྲིལ་བུ་ཅིག་འཁྱེར་འདུག་བ། ད་དྲིལ་བུ་དེ་ང་རང་ཚོ་ཚང་མས་མིག་གིས་མཐོང་གི་ཡོད་རེད། དྲིལ་བུ་དེ་བེད་སྤྱོད་བྱེད་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ང་ཚོ་དྲིལ་བུ་དེ་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་དགོས་རེད། དྲིལ་བུ་ཡོད་རེད་པས་ཟེར་ན་ཡོད་རེད། ད་དྲིལ་བུ་ཡོད་རེད་ཟེར་ན་ཡོད་རེད་ལབ་དགོས་རེད་བ། ད་ཡོད་རེད་ལབ་ཡ་དེ། ང་རང་ཚོ་ལྟ་གྲུབ་ཡོད་དང་མེད་ཚང་མས་ཀྱིས་ལབ་ཤེས་ཀྱི་རེད། ཁོ་མིག་གིས་མཐོང་ཡ་ཡོད་པ་ཅིག་དང་། ལག་པས་རེག་རྒྱུ་ཡོད་པ་ཅིག་དང་བྱ་བ་བྱེད་རྒྱུ་ཡོད་པ་ཅིག་ཡིན་པ་ཡིན་ཚུལ་ཚང་མས་ཧ་གོ་གི་རེད། ཡིན་ན་ཡང་ད་ལྟ་གྲུབ་དང་འབྲེལ་བའི་སྐད་ཆ་ཅིག་བཤད་པ་ཡིན་ན། རེད་བ། ཕི་ལོ་སོ་ཕི་ཐོག་ནས་སྐད་ཆ་བཤད་པ་ཡིན་ན། འོ་ན་དྲིལ་བུ་དེ་ཡོད་སྟངས་ཡོད་རེད་ཟེར་ཏེ་འགྲིག་གི་འདུག་འོ་ན་ཡོད་ལུགས་ཡོད་སྟངས། ག་འདྲས་སེ་ཡོད་རེད་ལབ་དུས་ཨ་ནི་དྲིལ་བུ་འདིའི་སྒང་ལ། རྒྱུ་འབྲས་རྟེན་འབྱུང་གི་ཐོག་ནས་ཡོད་སྟངས་འགྲེལ་བཤད་ཅིག་རྒྱག་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན་ད་དཔེར་ན་དྲིལ་བུ་འདི་འདྲས་ཅིག་ཨ་ནི་ཡོད་པ་ཆགས་པ་ལ་འདི་འདྲས་ཅིག་དྲིལ་བུ་ཅིག་ཆགས་པ་ལ་ཨ་ལས་སྔོན་ལ་དྲིལ་བུ་འདི་འདྲས་ཅིག་བཟོ་ཡག་གི་ རྒྱུ་ཆ་འདི་གས་དེ་དགོས་རེད་པ། དཔེར་ན་དྲིལ་བུ་འདི་ལྕགས་ཀྱི་དྲིལ་བུ་ཡིན་པ་ཡིན་ཙང་རྒྱུ་ཆ་འདི་ལ་ལྕགས་ཅིག་དགོས་རེད་པ། རྒྱུ་ཆ་ཤིང་ཅིག་འཁྱེར་འོང་ནས་ལྕགས་ཀྱི་དྲིལ་བུ་བཟོས་ལབ་པ་ཡིན་ན་ཡོང་ཡ་ཡོད་མ་རེད་པ། དེ་ཡིན་པ་ཡིན་དུས་ཙམ་པ་རྒྱུ་ཆ་ལྕགས་ཅིག་དགོས་པ་བྱས། ལྕགས་དེ་ཡོད་པ་ཙམ་གྱིས་ཡང་འགྲིག་གི་མི་འདུག་པ། ལྕགས་དེ་ཡོད་པའི་སྒང་ལ་ལྕགས་དེའི་སྒང་ལ་ཨ་ནི་དྲིལ་བུ་བཟོ་མཁན་གྱི་མི་གཅིག། མི་དེ་གིས་བེད་སྤྱོད་བྱེད་ཡག་གི་ཨ་ནི་ཅ་ལག་གང་ལྟར་བཟོ་བཅོས་བྱེད་ཡོང་དུས་ཅ་ལག་ཕ་གིའི་དྲིལ་བུ་བཟོ་ཡག་གི་སྒང་ལ་བེད་སྤྱོད་བཏང་ཡག་གི་ཐོ་བ་ལ་སོགས་པ་ཅ་ལག་རབ་དང་རིམ་པ་གཅིག་དགོས་ཀྱི་ཡོད་རེད་པ། དེ་འདྲའི་གི་དྲིལ་བུ་བཟོ་མཁན་གྱི་མི། དྲིལ་བུ་བཟོ་མཁན་གྱི་མི་དེ་གིས་བེད་སྤྱོད་བྱེད་ཡག་གི་ཅ་ལག་ཡོ་བྱད་འདི་གས། ལྷག་པར་དུ་དྲིལ་བུ་འདི་བཟོས་པ་ལ། ལྕགས་ཀྱི་དྲིལ་བུ་འདི་བཟོས་པ་ལ་རྒྱུ་ཆ་ལྕགས་ཅིག་དགོས་ཀྱི་ཡོད་ཙང་ལྕགས་དེ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རིམ་པས་རིམ་པས་བཟོས་བཟོ་ལྟ་ཅིག་མར་ཐོན། ཨ་ནི་ཆ་ཚང་ཆགས་ཡོང་དུས་ཨ་ནི་གཞི་ནས་དྲིལ་བུ་ཟེར་ཡ་དེ་ཆགས། མིས་བེད་སྤྱོད་བྱེད་ཡ་ཅིག་ཡོང་བ་རེད་པ། བྱས་ཙང་དེ་ཡིན་དུས་དྲིལ་བུ་དེ་ག་འདྲས་བྱུང་རེད་ཟེར། ཡོད་སྟངས་ག་འདྲས་རེད་ཟེར་དུས། དྲིལ་བུ་སྒྲུབ་པར་བྱེད་པའི་དྲིལ་བུ་གང་ལས་བྱུང་བའི་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་ཨ་ནི་དྲིལ་བུ་དེ་བྱུང་བ་མ་གཏོགས། དྲིལ་བུ་དེ་ལ་རྒྱུ་དང་རྐྱེན་གྱི་འགྲེལ་བཤད་ཁྱོན་ནས་མེད་པ། རྒྱུ་རྐྱེན་ལ་ཡང་ལྟོས་པ་མེད་པའི་ཐོག་ནས་དྲིལ་བུ་བྱུང་ཟེར་ཡ་དེ་རྩ་བ་ཉིད་ནས་མི་འདུག་པ། ད་དེ་དཔེ་མཚོན་རེད་པ། དེ་དཔེ་མཚོན་བཞག་ནས་ད་ང་རང་ཚོས་ཀྱི་དྲིལ་བུ་དེས་མཚོན་པའི་ད་རྐུབ་བཀྱག་ཡིན་ན་ཡང་འདྲ། གདན་ཡིན་ན་ཡང་འདྲ། ཁང་པ་ཡིན་ན་ཡང་འདྲ། སོ་སོ་འགྲོ་བ་མི་སོ་སོ་ཡིན་ན་ཡང་འདྲ། འདུག་འདུག་བྱས་ནས་རྩད་གཅོད་བཏང་པ་ཡིན་ན། མཐའ་མ་དེ་ལ་གང་ལྟར་ཅིག་གི་བའི་ལོ་ཇི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ན་ཡང་འདྲ། ཨ་ནི་དེ་ནང་བཞིན་གྱི་ཨོ་སི་ཊོ་ལོ་ཇི་གི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ན་ཡང་འདྲ། གང་ལྟར་སྣོད་འཛམ་བུ་གླིང་ཡོངས་སུ་རྫོགས་པ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། སྣོད་འཛམ་བུ་གླིང་འདི་ནང་ལ་བསྡད་མཁན་གྱི་འགྲོ་བ་མིའི་རིགས་སུ་གྱུར་པ་ཡིས་མཚོན་པའི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་དེ་ཐམས་ཅད་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་གཏོགས། རྒྱུ་རྐྱེན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་བྱས་ནས། ད་རྟེན་གང་ལྟར་འབྲས་བུ་ཅིག་ཡིན་ཕྱིན་ཆད་རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་གིས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་འབྲས་བུ་མ་ཡིན་གྱི་རིགས་དེ་ཚོ་རྒྱུ་དང་རྐྱེན་གྱིས་བསྐྱེད་པ་མ་ཡིན་པ་ཅིག་ཁོ་རྟག་པའི་རིགས་ལ་ཡོང་ཆོག་རེད་པ། དེ་མིན་གྱི་ཨ་ནི་འབྲས་བུ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་ཡ་ཅིག་འདུག་ཆགས་བསྡད་ཡོད་རེད། འདི་དཔེ་མཚོན་འདི་ཡིན་འདུག་ཞུ་ཡ་བྱས། ད་འདིའི་ཁ་ཐུག་དེ་ལ་ཡ་ཏོག་ཙམ་གཞུག་མ། ད་ལྟ་ངས་འདི་ས་བོན་ཙམ་ཅིག་ཡིན་དུས་རྒྱས་པ་དེ་ངས་མ་འོངས་པ་ཞུ་ཆོག་རེད་དེ། ཡིན་ན་ཡང་ད་ལྟ་ལམ་ཁ་འགྲོ་ས་གཅིག་དེ་ཨ་ནི་རྒྱུ་རྐྱེན་ནང་ལ་ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་པའི་རྐྱེན། འོ་དེ་འདྲའི་གི་ཐོག་ནས་ཨ་ནི་གྲུབ་སྟངས། འབྲས་བུ་གྲུབ་པ་ལ་རྒྱུ་དང་རྐྱེན་དེ་གི་ཚང་མ་འཛོམས་དགོས་སྟངས། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་འདོགས་པར་བྱེད། རྒྱུ་རྐྱེན་འཛོམས་ནས་ཚང་ནས་འབྲས་བུ་ཅིག་སྐྱེ་དགོས་ཡ། འོ་དེ་འདྲའི་གི་ཐོག་ནས་རྒྱུ་འབྲས་རྟེན་འབྱུང་གསུངས་པ་རེད་ཞུ་བ་ཡིན། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2441་བོད་ཟླ་10པའི་ཚེས་5་དང་སྤྱི་ཟླ་11་ཚེས་27། རེས་གཟའ་ཕུར་བུ་འབྱུང་འཕྲོད་ས་རླུང་ཚེས་ཆ་ངན་པས་ལས་གཞི་གསར་པ་རིགས་འགོ་འཛུགས་གནང་མི་ཉན། ལྷག་པར་དུ་གཉེན་སྒྲིག་དང་བག་མ་གཏོང་ལེན་སོགས་འཛེམ་དགོས། ཐུགས་རྗེ་ཆེ།